ཅི་ཡང་ཉོ་གི་ནི་ཕུང་པོ་མ་2000སྦག་སྦག་ཉོ་འགྲོ་གི། ཡ་ཁྱི་ར་ཁོ། ཁྱིམ་བདག་རི་ཕི་ཅའོ་མི་ཕུང་པོ་ཚོ་རི་སྦག་སྦག་ཉོ་ལ་འགྲོ་གི་ས། ཁོ་ད་ཡ་ཁྱི་རྒྱུ་ཅི་རུ་འོ་གོ། མི་ཁྱིམ་ཚང་ནི་པཱ་ལགས་ཨ་ནི་ཤེས་ཡོད་ཙམ་འདུག་ལ། ཨེ་ལ་ད་ག་བ་ཙུ་མ་རུ་མོ་ཞིག་རྒྱག་ལ་ཤོག་ད་ཟེར་ལ་རྒྱག་མོ་ཞིག་རྒྱག་ལ་འགྲོ་རྒྱུ། ད་ད་ཤུ། ཨོ་མ་ནི། མ་ནི། ད་ཡང་ད་ལོའི་ལོ་གསར་ལ་སྐུ་མགྲོན་ཕེབས་མཁན་མང་ང་ཅིག་ཡོད། ནང་གི་གཙང་སྦྲ་ནི་གོ་དང་གྲ་སྒྲིག་ནི་གོ་ག་ཙམ་མ་བྱས་ན་ཡང་། ད་པཱ་ལགས་འདྲ་པོ་དེ་ནི་ད་རང་ཉིད་བལྟས་ནས་ཞོར་ལ་ཉོ་ཆ་རྒྱག་ལ་འགྲོ་གི་ཡིན་ཕྱི་མ་བས་དོན་དུ་ལ་ལོག་ཡོང་ངེས་མོ་འདྲ་པོ་དེ་འདྲའི་བསམ་པ་ཅིག་ཡང་དོ། ཡང་དོ། ཐུ་ཡི་མོ་ད། ཧ་ལ་ང་བྲེལ་བས་གང་ནོ། ཨ་བོ་བུ་མོ་གཉིས་ག་ན། བུ་མོ་ག་ན་ནོ་ན། ཨ་མོ་དེ་ཞག་བུ་མོ་མཐོང་ཡག་ར་མི་འདུག་མོ་དེ་ངས་ཁ་སང་ད་ད། གཟབ་གཟབ་མ་བྱས་ན་དེ་ཞག་བུ་མོ་ཕྲན་བུ་ལོག་གི་ཟ་ག་ཁ་སང་ཁ་སང་ལྕང་མོ་ལས་བུ་མོ་གཉིས་ཅབ་ལག་དང་ས། ཁའི་ཉིན་མོ་ཁ་སང་ཤར་ཕྱོགས་ནས་བུ་མོ་གཅིག་ལག་དང་ས། ད་འུ་རང་མ་ཤ། བུ་མོའི་ཤ་ལ་སོས་ཉན་ནི་མ་པས་སུས་སྒུག་གི་བ་ད། ད་ཁྱེད་རང་ཡིད་མ་ཆེས་ལྟོས་ཤིག་ད། མཐོང་ཡག་ར་མི་འདུག་བུ་མོ། ད་ཚོ་ལ་ཡིན་ཡིན་གྱི་མེད་ད་རང་མ་ན་ན་ཡོད། ཏུ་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 ཉིན་མོ་ཉིན་ག་བུ་མོ་འདྲ་སུས་སྐྱོ་ཡོད་ལ། ཨ་ཙི་བེ་ལ་བེ་ལ་བེ་ལ། རང་སེམས་ཏག་ཏག་ར་མེད། བུ་མོ་མ་ན་བསྡད་མི་བསྡད་མི་ལ་ལྟོགས་ཤི་རྒྱག་རྒྱུ་སུས་སྐྱོ་ཡིན་རོ། ངས་ཟེར་ན་ངས་ཟེར་ན་ཉན་གྱི་མེད་པས་ད་ལྟོས་རང་གི་ཐོན་ཡོད་ལ་ཡ་ཙང་ངས་ཀུན་པ་ལ་མ་ཙང་ལུགས་སུ་བསྡད་ན་བུ་མོ་བླ་ན་ལབ་ཅིག་འདྲ་དེ་གཉིད་སྐྱུག་རང་མེད་པས། ཨ་མ་ལ་ཨ་ལ། ས་ཆ་རྒྱ་ཆེན་འདི་ནི་འདྲ་ན་ག་ས་ག་ལ་སོང་ལ་དེ་ག་ནས་རྙེད་ཀྱི་པ། ད་ལ་སྒུག་དང་སྒུག་དང་སྒུག་དང་། དེ་ལས་ལྟོས་ཨ། འོ་ཏག་ཏག་དེ་ལས་ངས་བྱས་ན་པ་ཅན་ལ་ཐོ་ཏག་ཅིག་ཞུས་ན། ཧན་ཏོ་ད་ཏོ་ཅི། ད་པ་ཅན་ལ་ཐོ་ཏག་ཞུས་ཁོང་ཁོ་ལ་པ་ཅན་ལ་ཐོ་ཏག་ཞུས་ག་བ། པ་ཅན་ལ་བླ་མ་དང་སངས་རྒྱས་ལ་ཡིན་ནས་ཅི་ཞུས་ཏེ། དད་པ་བྱས་ན་ཁྱེད་ཚོ་ནས་ངོས་བཟུང་སོང་། ཡིད་དུ་ཁོང་ལ་དད་པ་གང་འདྲ་བྱེད་ཀྱི་མིན་ནོ། ལྟོས་དང་དད་པ་དེ་འདྲའི་སྐྱེ་མེད་ཨུ་ཚུགས་ས་ལ། ད་རང་ལ་ནི་རྣམ་རྟོག་བབས་ཤེས་མི་འདུག་ཡང་ན་ནི་ཡ་མ་ཧ་ཀུང་སིའི་ཅིང་ལི་དང་ངོ་ཤེས་ཡོད་ས་ན་ད་ཅིག་ལ་ཁྲིད་ཅིག་ཁྱོད་ལ། ད་ཚོད་འགྲིག་ས་མ་པ། ད་དེ་ཚོ་ཚར་དགོས་ཚར་ཚར། ཁྱེད་ངས་དགོས་ཤ་མེད། དེ་ལས་ལྷག་པ་འུ་རས་ཤེས་དགོས་པའི་འདུག་ཨ། འོ་ད་མ་བྱེད་ཟེར་ལེབ་རང་གི་དེ་ད་འོ་ན་མིན་པ་ཅིན་ལགས་ད་གདན་འདྲེན་ཞུ་རུ་ཤི་ད་རང་པ་ཅིན་ལགས་གདན་འདྲེན་ཞུ་རྒྱུ་ཅི། ཨ་ཕ་ལགས་པ་ཅིན་ལགས་གདན་འདྲེན་ཞུ་རྒྱུ་དེ་ང་ལག་པ་ཏོག་ལ་གང་སུ་འགྲོ་དགོས་པ། པ་ཅིན་ལགས་གདན་འདྲེན་ཞུ་ཡང་གང་སྒུག་པ། ཨ་ཕ་ལགས་ཨ་ལ་མིའི་དངུལ་རུ་ཅི་ད་ཁ་བཏགས་རུ་ཅི་ད་ཅིག་མོ་ཨ་ལོ། ཡ་དངུལ་ནི་རང་ལ་ཡོད་པས་ད་ཁ་བཏགས་ནི་ཚོང་ཁང་མ་གས་རུ་མ་ལ་མ་གོ་བས་རྒྱོ་མ་ནས་ཚུར་ཉོས་ལ་རྒྱུ་ཅི། དེ་བས་ད་འོ་ན་དེ་རང་གི་ཨ་ལ་སོ་སོ་ནང་གི་གྲ་སྒྲིག་ནི་གོ་ག་ཚ་དེ་རྒྱ་ཉེས་ཅི། གྲ་སྒྲིག་གནང་དང་མེད་རྒྱག་པ་ཅིག་མགྱོགས་ལ་གདན་འདྲེན་ཞུ་ལ་ཤོག་ཡོ་ཡོ། ཧུ་ཏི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 ། ད་གྲོང་གསེབ་ནས་ཉིན་མོ་ཉིན་ག་བོང་བུ་གཉིས་ཅབ་ལབ་དུས་ད་ནས་གྲོང་ཁྱེར་དང་ཁོ་མ་ག་འདྲ་ཞིག་ལ། ད་གལ་སྲིད་བོང་བུ་སུ་སུ་ཡིན་ན་ལས་ཡག་རྒྱག་པ་ཤོག་ལས་ཡག་ལས་ཡག་རྒྱག་པ་ཤོག་ཨ་ཙི་ལ་ད་ལུག་ཟེར་ག་ནས་ཡོང་རྒྱ་ལས་ཀ་སང་བྱིས་ས་ཡང་མ་བྱས་ན་རྐུབ་ལ་བདག་པོ་དགོས་ཀྱི་རེད་ལ། དེ་ལ་གཙང་སྦྲ་བྱས་བདག་གིས། ད་ཅིག་པ་ག་པ་ཞག་སྐྱེ་མེད་ཅིག་ཝའི་པ་ལགས། ཨོ། པ་ཅི་ལགས། ཨ་མ་འོ་དེ་འདྲ་ཏོ་ལ་ལ། ལ་པ་ཅི་ལགས་འོ་རྒྱ་ལ། ཨ་ཅོ་སྐྱིབས་ཤག་ལ་ཨ་ལ་ཅི། ཨ་ལ་ཀུ་ཤུ་གནང་། ཡོ་ཡོ། ཨ་ཚོར་ཤུགས་ཤིག་མ་བྱེད་དེ་ལས། ད་ཡ་མོ་གྲོང་གསེབ་ནང་ཚོར་ཤུགས་ཤུགས་རྐྱང་མེད་ག་བ་ཆ་མེད། ཨ་ལ་ཀུ་ཤུ་གནང་། ཡོ་ཡོ། པ་ཅི་ལགས་གྲང་མོ་བཞེས་འགྲོ་ཚ་མོ་བཞེས་འགྲོ་ལ། ང་སྐྱིད་ལུང་ག་ལ་ཨ་མའི་ཁ་ལ་སྦང་མ་དེ་ར་རེད་ཡ། འོ་ལ། འོ་ད་གྲང་མོ་མིན་ན་ཚ་མོ་ཉག་གང་འགྲོ་ཙམ། ཨ་ལས་ཆ་ན་གྲང་མོ་གང་བཞེས་འགྲོ་ལ། ལ་ཁོ་ཡིན་གྱི་བ་འོད་དེ་ལ་ཁོང་ཐོག་མེད་ད། ང་ཚོ་བ་འོད་འདུག་ན་རྐུབ་བྱེད་ཀྱི་ཡོད། བྱས་ན་གང་བཞེས་འགྲོ་ལ། ང་ཚོ་ཡིན་ཨ་ཅག་ཡའོ་མིང་ཞིག་གི་སྐྱེ་རིང་ང་ཚོ། འོ་ད་ལ་ཡང་ཡའོ་མིང་ཞིག་དེ་གའི་ཅི་ནས་ཐོབ་ཉ་ཡའོ་མིང་སྐྱེ་རིང་ཚོ་ལས་ས་བིང་འདུག་ལ་ཟིག་ཡོ། ཨོ་ཅག་ཅག་རེད། ང་ནི་མིའི་ཡའོ་མིང་ཟེར་ཡང་དེ་ཚོ་གསར་པ་རོ་ཅིག་ཐོན་ཡོང་ས། ཨ་ལ་དེ་ན་གཉིས་ཡོད་དེ་བལྟས་ད་ངས་སྟེང་ན་ཨ་ལ་འོ་ན་འོ་འོ། ཁོ་རེ་སོ་ལྕགས་ཡོང་ད། ལ་ཨ་ལ་བ་ཅི་ལ་གཉེར་མེད་ན་ད་ར་གི་ཆི། ཡོ་ཡོ། ལེས་བ་ཅི་ལ་བི་ཅི་གཉེར་མེད་ན་ད། ཡོ་ཡོ། ད་ནི་འདྲ་མ་ལུག་བྱོས་པ་ལ། ཧ་ཡ་བཀྲ་ཤིས་ལ་དོན་འགྲོ་བ་བྱ་བ་ལམ་དུ་གཏོང་ཟེར་བ། ཨ་ཁོར་ཞིབ་ཞིབ་འགྲོ་བ། ལ་བ་ད་ཀྱི་རོ་ན་ད་བི་ཅུ་དེ་ག་ར་ད་ཆང་ངས་སོང་འདྲ་བྱས་ཤག་མ་ནི་རང་གང་ཡ་ད། ལ་འོ་ལ། མཚམས་མཚམས་ན་ནི་གཙང་གི་སྐད་ཆ་མཚམས་མཚམས་ན་ལྷ་སའི་སྐད་ཆ་རང་གཙང་པ་བ་ལྷ་ས་བ། འདི་འདྲ་ཟེར་བ་ཅིན་ལ་ད་ཉི་མ་བལྟས་ད་ནི་ལྷ་ས་རེད་ས་ལིང་ཐང་གི་རེད་དེ་བ་རེད། དེ་ལྷ་ས་རུ་ས་ལིང་ཐང་རེད་མ་དེ་ད་གཙང་ལ་རྒྱལ་རེད་ས་ལ་ཡོང་ང་། དེ་ཡ་ཨ་མ་གང་ས་ས་ལིང་ཐང་ནི་བསྡད་ན་ཀུ་ས་ཆ་གི་ཅིག་བྱས་ད་ས་ལ་ནི་ག་ནི་ན་ད། གང་ཞིག་ཡོད་ད་ས་ལིང་ཐང་ངས་ས་ལིང་ཐང་ངས་ཟེར། ག་ཞེས་ཨ་ཇོ་གཉིས་ཀྱི་ས་ལིང་ཐང་གི་རྐུབ་ཅིག་ཟེར་དེ་ག་ཞིག་གི། ཨ་ལ་འོ་འོ། ལ་ནུ་སི་ལས་པ་ཅིན་ལ། མི་ཚོ་ཟེར་ར་ཆའོ་ལ། ས་ལེན་བཏང་ངས་རྐུབ་ཆག་དགོས་ཀྱི་ཟ་གི་མ་རེད་ཟེར་གི། དེ་ད་ནི་ཚོ་ལ་ཆའོ་ཡིན་ལ། བས། བསམ་བློ་བཏང་གི་རྐུབ་ཚ་ཚོར་ཟ་གི་མེད་དེ། མི་ཚེ་རྒྱུ་མཚན་ངས་ཁྱེད་གཉིས་ལ་བཤད་དགོས། ལགས་སེ་ལགས། བསམ་བློ་བཏང་གི་ཟེར་ན་སྔ་དྲོ་ནམ་ལངས་ང་ནི་དགོང་མོ་ས་རི་རི་ཆོག་པ། ལགས་པས། རྐུབ་ནུག་ནུར་ག་ཅི་ཡའོ་ན། ཨོ་ལེ་ལེ་ལེ། དེ་ནི་རྐུབ་ཚ་པོ་ཆགས་ནས་ཆ་ཀོས་ཟེར་ལ་ད་ཅི་ན། ཆ་ཀོས་སོ་ཅག་གི་བེའུ་ལ་བ་ལ། ཨ་ཚོ་མོ་ཅི་འདྲ་ཅི་ནི། ད་ག་ནི་ཡ་ལ། ཨ་ཅི་མ་ཅི་བ་དེ་ཆ་ཀོས་ལ་སོ་ཡོད་དོ། ཁོ་ནི་ཆ་ཀོས་ལ་སོ་མིན་ན་དེ་ལྕགས་ཁྲག་ཟ་གི་བ་ལ། ཨ་ཅི། ད་ནི་ཡང་ཆ་ཀོས་སོ་ཡོད་ཟེར་གོ་ཉུ་ཐེ་མི་ལ། ད་དེ་ཙ་ཙ་ར་གོ། འོ་ས་ཆ་ལུག་ཤུ། ཨོ་ད་དེ་གོ་ད། ཡིན་ན་ཨ་ཅག་གིས་ད་ལྷ་ས་ཤང་ཟེར་གྱི་ཉོས་ནས་ད་ནི། ང་གཅིག་པོས་བཏུང་ནི་ཐུབ་ཀྱི་མིན་པས་ཨའུ་ར་ཆ་ལ་བཏུང་གི་ང་ཐོ་གི། ལ་མེད་མ་གི་ལ། མ་གི་མ་གི་རང་དེ་ཆུ་བལ་ཡོད་ཟེར་ན་རྐུབ་ཙིག་གི་སོང་ལ། ད་ལྷ་ས་ནས་ལུག་གཏོང་བ་ད་སྐྱེས་པ་ལ་སུ་སུ་བྲེལ་བ་རྒྱག་གི་ལེ། ད་སྐྱེས་པ་ལ་སུ་ཨོ་དེ་ལ་སུ་རྒྱག་གི་ལེ། ད་དེ་ཀོ་རེ་ཕི་ཅུ་བཏུང་གི་དོན་དག་མིན་ཏེ། འོ་ན་གང་ཡིན་འགྲོ། ཁྱོད་རང་བཏུང་དུས་རྒྱང་དེར་ཚུགས་ད་ལ་གོ། མ་སེ་ལ་གི་ཐེག་པ་ལ་ཏིག་ཏུ་མ་སོང་། ཡ་ཡ། ད་ཏིག་པ་ཏིག་པ་ཤར་ཕུང་པོ་ག་བ་ཡོད་མོ་རྒྱ་ནམ་ད་ས་རིག་ས་རེད་ཝེ། འོ་ད་ལ་འོ་ན་དེ་ཅི་རོ་དེ། པ་སེ་ལ་གང་ག་ཨ་ལ་ངས་ལ་ད་ཚོ་ཕུང་པོ་ཆོག་ཁ་བ་ཅིག་ཡོད་མེད་ཅིག་སི་རོ་གནང་ལ། ཨ་ཙི་ཏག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 ་ཨ་ཅག་མོ། ང་ལ་ཀྱུ་ཀྱུ་ནས་བྱུང་ན་དོན་དག་ངོ་མ་ལམ་སང་བྱས་ནས་སྡོད་ཀྱི་ཡ། ཨོ་དེ་དེ། ད་ལ་ངས་མོ་ཅིག་རྒྱབ་ཀྱི་ཨ། ལགས་སེ་ལགས། ཁོང་གི་ས་ཆ་ནས་བ་ཡོད་དོ་མི་འགྲོ། ཨ་ཙི་ཟེར་བ་ན་འདི། ད་ངས་མོ་ནི་ལ་ཏེ་བོ་ཨའི་མོ་ལུག་ལ་ཏིག་ཅི་ལུག་ལ་ཏིག་ཅི་མི་འདི། ཨོ་ད་མོ་རྒྱག་རྒྱུ་ཡ་ཁ་དོག་བཙུམ་ནས་སྡོད་ཅི། ལགས་སེ་ལགས་སེ། ལྷབ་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 མེད་ཅི་ཡ། ལྷབ་ལྷབ་ལྷབ་བྱེད་ལ་རྒྱ་རི་ཕུང་གོ་ཕོག་གི་ཡ། ཁོ་དེ་ཆེ་མི་འདུག་ཁོ་དེ། ལ་འོ། གང་བྱས་ནས་ལ། ཕུང་པོ་ས་ཆ་ནས་པ་མི་འདུག་ལ་རླུང་རྒྱག་ཐུབ་གཙང་པོ་ག་ཚ་རེད། ཨ་ཙི་ཙི་ཙི། ལ་ཁ་རྒྱག་ཡིན་པ། ཕུང་པོ་འདི་ནས་མི་ཤི་བ་ལ་ག་འདྲས་རྒྱག་རྒྱག་ལ། ཨ་ལ་སྐྱིད་སྡུག་མ་བྱེད་སྐྱིད་སྡུག་མ་བྱེད། ཨ་ཙི་ལ། ཨ་ལ་ཏོ་ཞབས་བཏགས་ཞབས། ཤོག་ཡོད་ད་ཤོག་ཤོག་ལ། ཨོ། ཤོག་ཡོད། ཤོག་ཡོད་ལ་ཤོག་ཡོད་ཀུ་ཤུ། ཤོག་ལེན་ཏོ། ཀུ་ཏོ་གུ་བ་གི་རྒྱ་བ་ན་ཀོ་ཤོག་ག་བྱ་ཡོད། ཡོ་ཡོ། ཨོ་ཀོ་རྒྱ་བ་ནི་ག་ཡོད་དོ། ཡོ་ཡོ། ཨ་ལི་སི་ན། ཡོ་ཡོ། ཧ་གང་འདྲ་ཁོ་དེ་རང་གི་སྐྱེས་པ་གི་སྐྱོ་ཆ་རེ་མི་འདྲ་ལ་གང་དུ་གཏོང་གི་ན་ང་ཚོ་གི་ཡ། ད་སྐྱེས་པ་དེ་མི་འདྲ་ངས་གི་ཡོད། ཨོ་ད་སྐྱེས་པ་ལ་ཕན་ཡོད་ན་མ་ཏུ། ཨ་ཙི་ལ། ཝེ་པ་པ་ཡིན་ན། ལས་ད་འདི་ལ། པ་ཙི་ལ་ངས་འཛུགས་པ་ད་ངས་འཛུགས་པ། ག་ལ་ཁོ་དེ་ཤོག་རྒྱག་གི། འོ་ན་གང་ལ་ཡག་པ། ཁྱོད་ཐུ་རུ་མ་དགོངས་པ། ཕུ་གུ་ཕོ་རེ་སི་ལ་ཤོག་རྒྱག་རྒྱུ། ཁྱོད་ལ་ད་ནི་ཁོ་ཚོས་གནང་བཤད་པས་ན་བསམ་ཚུལ། ད་ཡི་བསམ་ཚུལ་བཤད་རྒྱག་ཡག་རེད་བསམ། ཁྱོད་ཐུ་རུ་མ་ཤོག་རྒྱག་ལྟོས་དང་ཁྲ་ང་མོ་ལེ། ཤོག་ཡི་མོ་གཏིང་པ་ད་ད་ར་ངའི་ཤོག་ལེ་ནི། ཨ་ལེ་ལེ་སི། འོ་ད་ནི་རྒྱབ་ན་ཆ་ནི། ལེ་སི་ལེ་སི་ལ། ཨ་ནི་ཡ་གོས་ཀྱི་དེ་དེ་མོ་ལེ་དེ་ནི་ཏན་ཏན་ཡིན་གོ་ག་ལེ་སི་ལ། ཨོ། དེ་ཡི་མ་ཤི་ལ་ལ་དེ་ལ་ཡི་སྐྱ་ཚུལ་མ་ཡོ་ཡོ་ཨང་། ཨེ་ན། ཨེ་མང་ས། ཁ་བཙུམ་ཁ་བཙུམ། ཁོ་ཤེས་མི་འདུག་ལ་གང་བྱས་ན། ཕུ་གུ་ཕོ་ར་ཕུ་གུ་ཕོ་ར་རང་དེ། ལ་ཧོ་ལ། རོ་ཕུ་གུ་ནག་པ་ལ་ཧང་སང་ཡ་མི་འདུག་བ། དེ་ནས་ལག་ཆ་ཁྱིམ་ཚང་ནས་ཆག་གུ་ཆག་ཡོང་ས་འདུག་ཨེ། ཨ་ཙི་ད་ད་ཙི་ར་ལ། ད་ད་གང་བྱས་ཏེ་ར། ཐོ་དེ་ཚོ་མ་བྱས་ལ་གང་ཆག་གུ་ད་ད་ཐོ་དེ་ཚི་ར་ཚི་ར། ད་ད་མ་བྱས་ལ་ཐོ་དེ་ཚི་ར། ད་ཉ་དེ་ན་ག་ཅི་མ་མ་བྱས་ལ། ད་ངའི་དེ་ན་ཆ་དེ་ཡ། ལ་འོ་ནས། ཧ་ལ་ལུང་འདྲེན་ཞུས་མེད་ན། ཧ་ལ་ལུང་འདྲེན་ལ། ཨོ། ཧ་ལ་ལུང་འདྲེན་ག་འདྲས་ཞུ་བ་མ་རེད། ཨ་ཙི། ད་ད་རང་ད་ལྐུགས་པ། ཧ་ལ་ལུང་འདྲེན་ཞུས་ན་ཆོག་ཧ་ཅི་བབ་ན་ཅིག་པ་རེད། ཨ་པོ་ལ། ཨོ། ཨ་ཙི་ཅི་ད་ཨ་ང་། ཁྱེད་ད་དེ་རིང་བབ་ཅི་ལ་ཕེབས་ཡོད་ལ། ད་ད་ནི་ལ་ལྷ་ཅིག་ཕབ་རོགས་གནང་། ད་བབ་ཅི་ལ་དེ་རིང་ཕེབས་ཡོད་ལ་ཀུན་ཅི་ལ་ཅི་པ་འོ་ན་འདི་ཏོ་ཅི་སི། ཨོ་ངས་ཅི་ན་ལྷ་ཅིག་ཕབ་ན་ཅི་ལ་དེ་ཡ། ལང་པས། ཁྱོད་ལ་མ་འོངས། ཆག་སྒོ་གང་ཡོང་མེད་ད། འགག་པོ་ལུང་བསྟན་གནང་འོང་གི། ཨ་ཙི་ལུང་བསྟན་ཟེར་གྱི་ན། ད་ཅི་ཕབ་རོགས་གནང་པ་པ་མ་ང་། ལྷ་ཅིག་ཕབ་རོགས་གནང་ཏོ་ཅི་སི་ཏོ་ཅི་སི་ལ་ཅི་ལ། ཨེ་ར་ལྷ་ཅིག་ཕབ་ཟེར་ར་འགྲོ་ཏོ་ང་ཡ་འགྲོ་ཏོ་ཅིག་འགྲོ་ཡོད་མ་ཏོ་མ་ཏོ་ཅིག་འགྲོ་ཡོད། ད་ཁྱི་ཁྱེད་ཚ་རེད། ཏོ་ཅི་སི་ད་ཏོ་ཅི་སི་དེ་རིང་ཏོ་ཅི་སི། ཡོ་ཡོ་ཡོ་ད་ལ་ཁྱེད་ཉ་ལ་སྙིང་རྗེ་བོང་གུ་ཅིག་བརླག་པ་པས། བབ་རྒྱུ་དེ་ད་ག་ད་ཡིན་ན་ནུག་དེ་བབ་ནས་ཡོང་གི་མོ། ད་ཡང་གང་གོ་བ་ལ། ནུ་རུ་ཁྱོད་རེ་ཐལ་དེབ་ཅིག་ལགས་སི་ལ། ཨ་སོ། ཆ་ཤ་མ་ཐི་དོ། ལགས་སི། ཨོ་ལྟོས་དང་ཁྱིམ་ཚང་ཅིག་བེད་ཆི་ལ་འདི་ལ་དེ་རྒྱ་ཅིག་འདུག་པ་བེ་ཐུབ་ནི་རྒྱ་དེ་ཅིག་ངས་མི་རྒྱ། ཨོ། ངས་འདི་ནས་སོང་རིམ་ག་ལ་ཧ་ནས་གོང་། ལགས་སི་ལ། ད་ཅི་མ་གར་ནུག་ཅི་ལ་ཕམ་ནི་ལ་ཕེབས་སྐྱེ་ནི་ནི། ལགས་སི་ལགས་སི། ཨོ་ད་ཐུག་ཅི། ལགས་སི་ལགས་སི། ཨོ། ལ་ཨ་ལ་ལགས་སི། ཡོ་ཡོ་ཡོ། མ་ཕི་ལ། དེ་ནས་ཨ་ཁུ་གང་ཚོགས་སུ་གནང་རོགས་གནང་ལ་ཐོག་ང་ལམ་སང་ལས་ངའི་རྐང་པ་རྒྱ་ཆ་རྒྱ་པི་ཕུ་ལ་ཉན་ཡ། ཨོ་ཐུགས་ཆེ་ཐུགས་ཆེ། ཨ་ལ་ཐུགས་ཆེ་ཐུགས་ཆེ། ཡོ་ཡོ། དེ་དེ་དེ་མ་ཕི་ལ་དེ་དེ་ནས་སྐྱབས་སུ་ཆེ་ལ། ཨ་ད་མོ་སྐྱོན་སོང་ཡ་ལམ་སང་ལ་བབ་ཀྱི་སོང་ག་དེ་སྐྱབས་སུ་ཆེ་ལ། ཨ་ཙི་ལ། མ། ཨོ། དོན་དུ་དེ་ག་ཡ་ཆ་གི་པ། ཨོ། མི་ཚོ་ཟེར་ར་ཆའོ་བོ། པ་ཅི་ལ་གི་པོ་ལ་པོ་ལ་ཨ་ནི་ལ་ས་ཅི་སྟེང་ལྷ་ཡུལ་ལ་ཕེབས་ཀྱོག་བས་སི་གུ་གོ། ཨ་མི་བཅོམ་ལྡན་འདས་དུང་ཤོར་ལུ་ཡིན་པས་མི་དེ་འདྲ། དེ་འདྲ་ནི་ག་ཅི་ཡང་ངན་ཧ་གོ་མ་ཆུ། ག་པ་ལ། ཁ་ལ་གཉིས་བེ་ཅོ་དུང་དེ་ཡང་པ་ཅི་ལ་མགྱོགས་ཕུལ་རོགས་ཡོད་དེ་མགྱོགས་ཁ་ཏན་ས་པ་ནི་ཡང་ཅི་ངན་བྱེད། དེ་ཁ་ཏན་ས་པ་ཡོད་ག་ཚེ་ཨོ་ལོ་རྣམ་པ་ལ་འདུས་ཏེ་གཉིས་བྱུང་བ་ཡ། དེ་རིང་པ་ཅི་ཕུལ་དུས་ཁ་ཏན་ས་པ་སྟེང་ནང་ག་ཁ་ཏན་ལ་ཞིམ་ལོག་ཐོག་གི་བས་ད་ཅི་ཟེར་ཉོན་ཅི། ངས་ནི་མ་བྱེད་ཡ་གི་བུ་ཡ་ན་བཞག་ཡོད། མགྱོགས་ཤོག་ད། ངས་ཟུར་ནས་ཅིག་ཞུས་ཤིག་ད། ཡོ་ཡོ། ཨ་ལ་ད་དུང་ཇ་དང་མར་དང་ག་ཅིག་གོ། ཡ་ནི་ནའོ་ན་ད། ཁྲ་ཐིང་བྱས་མ་སོང་། ཁྱོད་གང་གསར་པ་འདི་ང་ཁྲ་ཐིང་བྱེད་ཆོག་ག་ཅི་ལ། རང་རང་འདི་ས་སོང་དེ་རེད། ད་ང་ལ་ཚིག་བཏང་ཚར་རེད་སོང་ད་དེ། ཡ་ཐར་སོང་ཐར་སོང་ཝེ། ཨོ་ཀེ། ཨོ་འདི་འདྲ་ཅིག་ཉན་ཏེ། ཨ་ལ་ཅིག་སི་བ་ན་ནི་ག་འདྲ་རུ་བྱེད་ཡིན་ད། ཆའོ་བྱུང་བ་བྱེད། ཤའོ་བྱུང་བ་བྱེད། ཆང་གི་ཚབ་ལ་བེ་ཤུ་བྱས་ན་གཅིག་པ་དེ་ག་དེ་གོ་དེ་རྒྱང་དེ་ལ་མ་ཐུབ་པ་མ་བྱས་གོ་བྱུང་ན་ད། ཨ་ད་དེ་ལ་མ་ལང་ག་ད་ཡེ་ཤུ་ཡེ་ཤུ་བེ་ཐུབ་ཤོད་རེ་ནི་མེད་བྱུང་ཡོང་ཡ་མི་ད། ད་དེ་གཅིག་ཚང་མི་འདུག་ག་གང་ལ་གང་ཚང་མི་ནོ་ལ། དངུལ་གོ་བི་དངུལ། དངུལ་ལ། ཨོ་ང་ལ་སྤུ་དངུལ་སྤུ་གི་མེད་ན་གོ་ལ། མ་དེ་ལ་ཡང་དངུལ་ག་ཚོད་གོ་བ། ད་དེ་ལ་ག་ཡ་མི་ད་བུ་བ་ཆེ་བུ་ཆུང་བུ་ཆེ་ལ། མུ་ཏུ་ཁྱིམ་ཚང་ཆགས་པ་ལ་ཁྲི་འབུམ་ཁལ་ཡོད་ད། ཐུག་པ་ལ་སྟོང་ཕྲག་འབུམ་ཁལ་ལ་དེ་ཁོ་ཁྱོད་ཀྱི་སྐད་ཆ་དྲིས། ངས་ཞབས་ཏོག་རྒྱག་ཡ་ད་ད་མི་ཤོག་མི་ཤོག་མི་ཤོག་ཨ་ནི་ག་ཚོད་ཚོད་བྱའོ་ག་གི་བ། ཨ་བྱ་བ་ཡིན་ཁྲི་ཚོ་ཅིག་སྐྱེས་ན་སྡུག་ཤོས་ལ་སྟོང་ཕྲག་ཅིག་ག་ཟེར་གི་ད་ནང་ན་ད་དངུལ་ག་ཚོད་འདུག་ཡང་ན་1000་ཅིག་འདུག་ཡང་ན་5000་ཙམ་ཅིག་འདུག་ན། ཨ་ད་མོ་རུ་རུ་མ་ཤོག་ཡང་ན་5000་ལ་ཕུང་པོ་ཉོས་ན་ཕུང་པོ་18་མི་ཡོང་ལ། ག་ག་བྱས་ད་ཨ་ལ་དབུ་ལོའི་ཆང་ས་ལ་འགྲོ་སོང་དང་གཞན་དང་ཞིག་ད་ལྟོས་ཨ། ཐོག་ན་2000་ཙམ་བྱས་ན། ད་2000་བྱས་ཆོག 2000་བྱས། ད་ཕྱིའི་སྐད་ཆ་རང་སེམས་མ་བཅོས་ད། དེ་འདྲའི་སྐྱེ་དམན་ཅིག་དང་ཁྱོ་ག་ཅིག་སྐད་ཆ་མ་ང་། ད་སྐྱེས་པ་དེ་རིང་ང་སྔ་དྲོ་སེ་ཡོད་ད་དོ་ཝེ། ལ་བབ་ཚེ་ལ་ནི་རུ་ཡོད་ལ། ཨོ་ད་ཐུར་ཤོག་ཐུར་ཤོག་ཐུགས་ཐག་ཆོད་ཁོ་ནི་ཐུགས་ཐག་ཆོད། ཁ་རང་འུ་རེ་གནམ་གཤིས་ནི་ད་ཅི་བཙན་པོ་མེད་འགྲོ། ལ་ད་ཅི་ལ་ད་ཅི་ལ་ད་ཅི་ལ་ལ་ད་ཅི། ད་ཡིན་ན་ངས་ཁྱེད་གཉིས་ལ་ལ་ཅི་མངགས་དགོས་དོ། ལོ་སི་ལ། ཧ་ལུག་གི་ཞུ་ལ་ད་ཅི་ལ་དེ་ཡ། ལ་འོང་པས། ཆོས་ཅང་གི་ཁ་མང་ན་རྒྱག་ཤོག་ལོ་སི་ལ། ལོ་སི་ལ། ཨོ། ཆོས་ཅང་གི་ཁ་ཚོད་མང་ང་རྒྱག་ན་ཟེར་ལ་བ། ཨོ་ལ། ཁྱི་ལུག་ཞིག་གི་ལོང་དེ་ཤུགས་ཆག་ནང་གི། ཨོ་ད་གོ་སོ། ཨོ་ད་དེ་རང་དེ། ལ་ས་ལ་དེ་ཅི་ཤ། ཨ་ལ་དེ་ཅི་ཤ། ད་ཁོ་ནི་ཕི་ཅུ་ནི་གཏོང་ད་ན་ཡང་ང་གཉིས་ལ་ཤོར་གྱི་འདུག་ནུ་རུ། ཨོ་ད་ཐུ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 ། ད་ཞག་ག་ན་ལྟེམ་ཞག་ག་ལྟེམ། ལོ་སི་ལ། ཨོ། ཞག་ག་གཏོང་བ་ལ་ཤོག་མི་རུང་ང་ཧ་གོ་སོ། ཨོ་དཀར་པོ་གྱོང་ལ་ཤོག་ད། ཨོ་ད་ལྷ་བ་ནས་ཤུགས་ཀྱིས་གནམ་གཤིས་ཀྱི་ད་ཅི་ད་ཡིན་ཅི། ད་ན་ཨོའི། ལྷའི་ལུང་བསྟན་ནང་དུ་བཀའ་དྲིན་ཉན་མེད་ད་ཅི། ལོ་སི་ལོ་སི་ལ། ཨོ་ས། ཡ་ད་ཡིན་ནོ་ནི་ཡ་ཡ་ཡ། ཁྱོད་ཀྱིས་ཚོང་གི་འདུག་ལ་ཡ་རྟག་པ་ཅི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 ། དགོང་མོ་མ་རྟག་པ་ཅི་ཅི་ཅི། ཁྱོད་ཅི་ཅི་ནི་ཀུ་ཀུ་ཡི་སོང་ཨ། ཁྱིམ་ཚང་ཡ་ཉོ་མ་ག་ཚོད་བྱུང་ནི་ཧ་གོ་རྒྱུ་ཨ། ཨོ་དེ་ཚོ་ཚང་མ་ལྷ་ངའི་བཏང་སྐྱོར་རེད་ཧ་གོ་སོང་ཨ། ཨོ་ག་གོང་ད་གོང་ད། ཁྱོད་ཚོ་རྟག་པར་གྱི་ཤོ་པ་ངུར་འདུག་ཡིན། གླུ་ཅང་ཨང་ཅུ་རེད། ལྷ་ང་ལ་ཆོས་ཅང་ཕ་གང་ག་མི་ད་གང་ཡ། ཨོ། ལགས། ཁྱོད་ཞང་ཀྲུང་ཡིན་མིན་ན། ལགས་སོ་ལགས་སོ། ཡེ་བའི་བ་གི། ལགས། ཁྱོད་ཁོ་ནི་ཁྱེད་ལ་ལྟ་རེ་དོང་ད་རེ་ཁ་མ་ཡིན་ཙམ་གྱི། ལགས་སོ་ལགས་སོ་ལགས་སོ། ངས་ཁྱེད་རང་ཁྱི་རིགས་ཀྱི་ལག་ལ་བཙུགས། ལགས་སོ། ཁྱེད་ལ་ཁོ་ནི། ཁྱོད་རང་དོག་དེ་ལས་སྐྱོན་མ་དགོས་ན་དེ་བུ་ཡིན་ན། ཁྱེད་མ་ཁྱེད། ཁྱོད་རང་ག་ཅི་ལི་ལོ་ལ་མ་ཏུ་ཏུ་ཏ་ནི་ཕན་ཐོགས་མི་དེ། ཁྱེད་དེ་རིང་ལ་ལ་བུ་ཁྱོད་རང་དེ་རིང་དེ་རྒྱུ་ཡག་པོ་སོ། ཨོ་ཐུགས་རྗེ་ཆེ་ན་ཆོག་ལགས། ཡིན་ན་ཁྱེད་རང་ནི་སུ་ཡིན་འགྲོ་མ་རྒྱག་མི་ཡོང་བ། ཡ་མ་གི་ན་ཁུ་ཤུ། ཐུགས་ཆ་ལེ་ན་ཐུག་ནི་རྒྱལ་ག་བ་དེ། ཨ་ནི། ཨོ་ཡ་ཏང་གི་ནུས་པ་བཏང་མི་ཡོང་བ། ཡ་ཕ་གི། ཁོ་རི་ན་ཁུ་ཤུ། ཐུགས་ཆ་ལེ་ཁོ་ལག་པ་དེ་དེ་ཁོ། ཨོ། ཨོ་ཡ། ཨོ་ཀེ། ད་ངས་གནོད་པ་རྒྱག་མི་ཡོང་ཧ་གོ་སོང་། ཨོ་ཡ། ཨོ་ཡ་ད་ཚོང་རྒྱག་ལུགས་ཡིན། ལ་ཚོང་རྒྱག་ལ། ཨོ་ཡ་ཡ། ཡ་ལུག་ཤོ་ཨ། ཡ་རྒྱ་ལགས་དེ་ཡོང་ན། ངས་རྒྱ་ལགས་ནང་ལ་ག་ཚོད་ཟེར་གི། ཁྱེད་རིང་གི་དེ་གཉིས་འཕྲོ་ན་མིའི་མིང་ལ་ལྷ་རྫུན་མ་ནི་འདྲ་མང་པ་ཟེར་གི་མིན་འདུག་མ་གཞི་ནས་ཁྱེད་ཅག་གཉིས་ལོ་རུ་བི་ཇུ་མང་གི་ནི་འདྲ་དེ་སྐད་ཡོད་པ། ལ་བདག་ཏུ་བལྟས་མི་ཁོང་རང་གི་ཆོས་སོ་ལ། གལ་སྲིད་གནས་ཚུལ་ཚོ་ལྟ་བུ་འདྲ་ལངས་ཡོད་ན་ཁྱེད་ཅག་གཉིས་འགན་ཁུར། ཨ་ཙི་པི་ལ་པི་ལ་པི་ལ་འགན་ག་པར་ཁུར་ཐུབ་ཀྱི་མ། ཨ་ཅེ་ཅེ་ཅེ་མགྱོགས་ཕྱིན་སྨན་ཁང་གི་ཤོག་ཡོང་ལན་དང་ཕུང་པོ་ཀུན་ནས་བྲེལ་ཤོག་ད། ཡ་ཡ། ཨ་ཙི་ལ་ཕུང་པོ་ལ་ནི་བསྡད་མོ་ལ། ཨ་མ་ལ་དཔེ་བཞག་ཕུང་པོ་ཕུང་པོ་ལ་ལུ་ཡ་ག་བ་ཨ་ཙི་ལ་ཤ་ད་གོ་ནོ་རྒྱ་ལ་ཁུར་ཅི། ལ་མ་གཏོགས་ལ། ཨ་མ་མ་མ་གཏོགས། ཅི་ཅི་ཅི། མགྱོགས་ཤོག་ཅི། པ་ཙི་ལ་ད་ད་ད་གོ་ང་ནམ་ད་ཕུང་པོ་གཉིས་བཤད་མ་ལས་ཀ་བཟོས་ད་ད་དཔེ་བཞག་སོང་ལ། ཨ་ཙི། ད་དྲི་མི་ཚེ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 ་ལ། ད་ཡོད་ཕུང་པོ་གཉིས་བཤད་མ་ལས་ཀ་བཟོས་སོང་ལ། ལྷན་རྒྱས་ཚོ། མ་གཞི་ང་ཚོས་རང་སོ་སོའི་མི་རིགས་ཀྱི་རིག་གནས་ལ་མཐོང་ཆེན་གནང་དགོས་པའི་ཐད། དེ་ནས་ཚན་རིག་ལ་ཡིད་ཆེས་ཆེ་བ་ལས་ལྷ་རྫུན་མ་དང་མོ་རྫུན་མ་རྒྱག་མཁན་ལ་ཡིད་ཆེས་གནང་དྲགས་ན། མེད་ན། ཁྱིམ་ཚང་ནི་ནང་བཞིན་ཆག་སྒོ་བསླངས་ཡོད། ད་དེ་རིང་ཁོ་ཁྲག་ཤེད་མཐོ་དྲགས་ནི་རེད་བ་མ་འདུག་གཟིགས་དང་ན། ནོར་འཛོལ་དང་ག་ཅིག་བཀྱག་ཚར་བ་དང་། ང་ཚོས་ད་ཡང་ད་ཡ་མ་སྨན་ཁང་གཅིག་ཕྱིན་ན་མི་འདའ། ང་ན་ནད་པ་ཡི་འདྲ་པོ་དགོངས་ཏེ། ལྷན་རྒྱས་སུ་སྐུ་ཞུ་གནང་གི་ལ།